གཅིག་ན་སྡུག་བསྔལ་མ་ཡོང་བར་ཤོག། བྱེ་བྲག་ཏུ་ནད་ན་ཚས་མནར་བ་དག་ལ་ནད་ན་ཚ་དེ་དག་ལས་དྲག་པར་ཤོག། སྨན་དགོས་པ་དག་ལ་སྨན་ཡོང་བར་ཤོག། ཨ་ནི་སྨན་པ་དགོས་པ་དག་ལ་སྨན་པ་ཡོང་བར་ཤོག། ནད་གཡོག་གིས་ཕོངས་པ་དག་ལ་ནད་གཡོག་ཅིག་ཏུ་ཡོང་བར་ཤོག། ལྷག་ཏུ་ཨ་ནི་མུ་གེའི་བསྐལ་པ་དེ་འདྲས་ཤར་བ་དེའི་ཚེ་ན་ཡང་དེ་ལྟ་བུ་སེམས་ཅན་དག་ལ། མུ་གེའི་བསྐལ་པས་མནར་བའི་སེམས་ཅན་དེ་དག་ལ་ཨ་ནི་བདག་ནི་མི་ཟད་པའི་གཏེར་ཆེན་པོ་ཞིག་ཏུ་འགྱུར་བར་ཤོག་ཅེས་བྱ། ད་གཞི་ཐག་པ་ཉིད་ནས་བསྔོ་བ་སྨོན་ལམ་བརྒྱབ་པ་ཡིན་ན་ཕན་ཡོན་ཡང་དེ་བཞིན་དུ་ཡོང་གི་ཡོད་རེད་པས། བསམ་གྱིས་མི་ཁྱབ་པ་ཡོད་རེད། བདག་ནི་མི་ཟད་གཏེར་གྱུར་ཅིག་ཟེར། འོ་དེ་རེད་པས། མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་གྱུར་ཟེར། བདག་ནི་ཟས་དང་སྐོམ་དུ་གྱུར། འོ་དེ་ལྟ་བུ་ཞིག་ཏུ་འགྱུར་བར་ཤོག་ཟེར། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཅིག་ཟེར། སེམས་ཅན་དབུལ་ཞིང་ཕོངས་པ་ཡོད་རེད་བ། ཡང་སེམས་ཅན་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲས་ཀྱིས་ཕོངས་བསྡད་པའི་མང་པོ་ཡོད་རེད་བ། ནོར་ལོངས་སྤྱོད་མེད་བསྡད་མཁན། ཨ་ནི་ཁང་པ་ལ་སོགས་པ་མེད་བསྡད་མཁན། ཨ་ནི་དེ་འདྲས་ཀྱི་དེ་ནི་ལྟོ་གོས་ཐག་གཅོད་མ་ཐུབ་མཁན། ལྟོ་གོས་ལ་དཀའ་ངལ་ཆེན་པོ་ཡོད་བསྡད་མཁན། འོ་དེ་འདྲས་ཀྱི་ཡང་དེ་འདྲས་ཀྱི་སེམས་ཅན་ཡང་མང་པོ་ཡོད་རེད་བ། ད་ང་རང་ཚོ་མི་ཡང་ཡོད་རེད། འགྲོ་བ་གཞན་དུད་འགྲོ་ལ་སོགས་པ་དེ་འདྲས་ཡང་ཡོད་རེད། ལྷག་ཏུ་ཡི་དྭགས་སོགས་པ་ཨ་ཅང་བརྗོད་མེད་རེད་བ། འོ་དེ་འདྲས་ཀྱི་དེ་ནི་པའི་སེམས་ཅན་ཕོངས་ཤིང་དབུལ་བ་ལ། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་ཀྱི་གཏེར་ཆེན་པོ་ཞིག་ཏུ་འགྱུར་བར་ཤོག། ཟད་པ་མེད་པའི་ཨ་ནི་པའི་ཅི་འདོད་རེ་བ་སྐོང་བར་བྱེད་མཁན་གྱི་ཟད་པ་མེད་པའི་དེ་ནི་པའི་མི་ཟད་པའི་གཏེར་ཆེན་པོ་ཞིག་ཏུ་འགྱུར་བར་ཤོག། བདག་གི་དགེ་བའི་རྩ་བ་དེ་ལ་བརྟེན་ནས། དུས་རྒྱུན་དུ་བསྔོ་བ་སྨོན་ལམ་འདི་འདྲ་རྒྱག་དགོས་རེད་ཟེར་གྱི་ཡོད་རེད་པས། ཚིག་བཟང་པོ་འདོན་ཚོ་མང་ཚོགས་རྣམ་པ་ཡིན་ན་ཚིག་བཟང་པོ་འདོན་ཚོ་མར་བཏང་ཤེས་ན་ཚིག་ཁོ་རང་མར་གཏོང་། མ་བཏང་ན་ཁོ་རང་རང་གི་གང་བསམ་པ་ནང་བཞིན་བྱས་པ། ད་སེམས་ཅན་དེ་ནི་པའི་སེམས་ཅན་བདེ་སྐྱིད་ཡོང་བར་ཤོག། སྡུག་བསྔལ་མ་ཡོང་བར་ཤོག། ནད་ཀྱིས་མནར་བ་དག་ལ་ནད་ལས་གྲོལ་བར་ཤོག། མུ་གེའི་བསྐལ་པའི་ཚེ་ན་སེམས་ཅན་དེ་དག་མུ་གེའི་བསྐལ་པ་དེ་ལས་གྲོལ་བར་ཤོག། ཨ་ནི་པའི་དབུལ་ཞིང་ཕོངས་པའི་སེམས་ཅན་དེ་དག་ལ། སྤྲང་འཁྱམ་ནོར་ལོངས་སྤྱོད་ལ་སོགས་པས་ཕོངས་པ་དེ་དག་ལ་ཡང་རང་རང་སོ་སོའི་བསམ་པའི་དོན་ནང་བཞིན་འགྲུབ་པར་ཤོག། དེ་ཡིན་གཅིག་མིན་གཅིག་ཚིགས་བཅད་མར་འདོན་མ་ཐུབ་ན་རང་རང་སོ་སོས་ཨ་ནི་པའི་བསམ་བློ་བཏང་བ་ནང་བཞིན་བྱས་ཁ་ལ་ལབ་ན་འགྲིག་གི་རེད་བ། དུས་རྒྱུན་དུ་བསྔོ་བ་སྨོན་ལམ་འདི་འདྲ་གནང་དགོས་རེད་ཟེར་བས། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། ཡོ་བྱད་མཁོ་དགུ་སྣ་ཚོགས་དང་། མདུན་ན་ཉེ་བར་གནས་གྱུར་ཅིག། འོ་དེ་དག་གི་མདུན་ན་བདག་ནི་མི་ཟད་ཀྱི་གཏེར་ཆེན་པོ་ཞིག་ཏུ་གྱུར་ནས། ཡོ་བྱད་མཁོ་དགུ་སྣ་ཚོགས་སུ་གང་དགོས་པ་ལ་གང་། ཟས་དགོས་པ་ལ་ཟས། གོས་དགོས་པ་ལ་གོས། ནོར་དགོས་པ་ལ་ནོར། སྨན་དགོས་པ་ལ་སྨན། རང་རང་སོ་སོ་གང་དགོས་པ་ལ་གང་། ཨ་ནི་པའི་ཆར་ལྟར་བབས་པར་ཤོག་ཟེར། མི་ཟད་པའི་ད། བདག་ནི་མི་ཟད་གཏེར་གྱུར་ཏེ། ཡོ་བྱད་མཁོ་དགུ་སྣ་ཚོགས་དང་། ཡོ་བྱད་ག་རེ་ཡོ་བྱད། ཟས་གོས་གནས་མལ་ལ་སོགས་པ་རང་རང་སོ་སོ་ག་རེ་དང་གང་དགོས་པ་ཡིན་ན་དེ་ག་ནང་བཞིན། ཨ་ནི་པའི་མདུན་དུ་ཉེ་བར་གནས་གྱུར་ཅིག་ཟེར་དུས་དེ་ནི་པའི་མདུན་དུ་མངོན་སུམ་དུ་ཨ་ནི་པའི་བསམ་པ་ནང་བཞིན་མདུན་དེ་ག་ལ། ཨ་ནི་ཟས་དགོས་ཀྱི་ཡོད་ན་ཟས་མངོན་སུམ་དུ་སྒྲོག་ཙེ་སྒང་དེ་ག་ལ། གོས་དགོས་ཀྱི་ཡོད་ན་གོས་མངོན་སུམ་དུ་རང་གི་འཁྲིས་དེ་ག་ལ། འོ་དེ་ནང་བཞིན་དེ་དང་དེ་ནང་བཞིན་བྱས་བྱས་བདག་གི་དགེ་བའི་རྩ་བ་འདི་ལ་བརྟེན་ནས། ད་དོན་དག་དེ་རེད་པས། དུས་རྒྱུན་དུ་ང་རང་ཚོས་ཨ་ནི་པའི་ཕྱག་འཚལ་སྐོར་སྦྱོང་བྱེད་ཀྱི་ཡོད་འདུག་བ། ཨ་ནི་ཕྱག་སྐོར་ར་ཡིན་ན་འདྲ། དེ་ནི་ཁ་འདོན་དགེ་སྦྱོར་ཡིན་ན་འདྲ། ཨ་ནི་བསགས་སྦྱང་ལ་སོགས་པ་ག་ཡིན་ན་མཆོད་པ་ཕུལ་གྱི་ཡོད་རེད། དཀོན་མཆོག་ལ་མཆོད་པ་རེད། ངན་སློང་ལ་སྦྱིན་པ་རེད། གང་ཟག་ཅི་སྟེ་བྱས་པའི་དགེ་བའི་རྩ་བ་ཡོད་རེད། ལྷག་ཏུ་དེ་རིང་ཆོས་ཉན་བཤད་མང་པོ་བྱས་པའི་དགེ་བའི་རྩ་བ་ཡོད་རེད། དེ་དག་ལ་བརྟེན་ནས་དགེ་བའི་རྩ་བ་དེ་དག་ལ་བརྟེན་ནས་ཨ་ནི་བདག་ནི་མི་ཟད་གཏེར་གྱུར་ཏེ། མི་ཟད་པའི་གཏེར་ཆེན་པོ་ཞིག་ཏུ་གྱུར་ནས། ཨ་ནི་སེམས་ཅན་དབུལ་ཞིང་ཕོངས་པ་དག་ལ་ཡོ་བྱད་མཁོ་དགུ་སྣ་ཚོགས་སུ། ཨ་ནི་ག་རེ་དགོས་པ་ག་རེ། རང་རང་སོ་སོ་གང་འདོད་པ་ལ་གང་། ནོར་འདོད་པ་ལ་ནོར། གོས་འདོད་པ་ལ་གོས། ཟས་འདོད་པ་ལ་ཟས། འོ་དེ་ལྟ་བུ་རང་གི་མདུན་དེ་ག་ལ་སོ་སོའི་འཁྲིས་དེ་ག་ལ་མངོན་སུམ་དུ་མིག་གིས་མཐོང་རྒྱུ་ལག་པས་རེག་རྒྱུ་ཡོད་པ་མངོན་སུམ་དུ་དེ་དང་དེ་བཞིན་དུ་ཨ་ནི་པའི་འགྱུར་བར་ཤོག་ཅིག། མདུན་ན་ཉེ་བར་གནས་གྱུར་ཅིག། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་ཕྱིར་ཕངས་པ་མེད་པར་གཏང་བར་བྱ། རང་གི་ལུས་ལོངས་སྤྱོད་དང་དེ་ཙམ་དུ་མ་ཟད་པའི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་འདས་པ་དང་མ་འོངས་པ་དང་ད་ལྟ། འོ་དེ་ནས་པའི་འདས་པ་བསགས་ཟིན་པ། ད་ལྟ་བསགས་དང་བསགས་བཞིན་པ། མ་འོངས་པ་ན་བསགས་པར་འགྱུར་བའི། འོ་དེ་ལྟ་བུ་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཐམས་ཅད་ཀྱང་སེམས་ཅན་ཀུན་གྱི་དོན་གྱི་ཕྱིར། ག་རེའི་ཆེད་དུ་བསྔོ་གི་འདུག། སྐྱེས་བུ་དམ་པ་རྣམས་ཀྱིས་བསྔོ་བ་བྱེད་དུས་ག་ལ་ཐམས་ཅད་སེམས་ཅན་ཀུན་གྱི་དོན་སྒྲུབ་པར་བྱ་བའི་ཆེད་དུ་ཕངས་པ་མེད་པར་བྱས་ཏེ་བཏང་བཞག་གི་ཡིན། ད་དེ་ཚང་མ་ལོ་སེམས་ཅན་ལ་བཏང་གི་ཡིན། རང་གི་ལུས་དང་ལོངས་སྤྱོད་དང་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ལ་སོགས་པ་ཚང་མ་ལོ་ཕངས་པ་མེད་པ། ཕངས་སེམས་མེད་པ། སེར་སྣ་མེད་པ། ཕངས་སེམས་མེད་པ་བྱས་བྱས་སེམས་ཅན་ཐམས་ཅད་ལ་སྨིན་པར་ཤོག་བསམ་བྱས། ཕངས་པ་མེད་པར་གཏང་བར་བྱ། ཕངས་པ་མེད་པར་བྱས་དེ་ནི་པས་རང་གི་བློ་ཡིས་བླངས་བྱས་བྱས་ཨ་ནི་དེ་དག་ལ་བཏང་བྱས་བྱས། འོ་འདི་ཚོ་བཏང་པ་ཡིན་ན་བློ་ཡིས་བླངས་བྱས་སེམས་ཀྱི་གཏིང་གི་ལས་ཀ་རེད་བ། དངོས་སུ་བཏང་ཟེར་གྱི་ཡོད་མ་རེད། དངོས་སུ་བཏང་ཐུབ་ན་ཡག་པོ་རེད་བ། ཡིན་ནའང་དངོས་སུ་བཏང་མ་ཐུབ་ན་སེམས་ཀྱི་གཏིང་ནས་ཨ་ནི་འདི་ཚོ་པས། བློས་དེ་དག་ལ་བཏང་བཞག་པ་ཡིན་ན། དེ་རྣམས་ལ་བཏང་བ་ཡིན་ན་ཕན་ཡོན་ཡང་དེ་ག་ནང་བཞིན་ཡོང་བཞག་གི་ཡོད་རེད་པས། དེ་ཙང་སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར་ཕངས་པ་མེད་པར་གཏང་བར་བྱ། ད་ ཕངས་པ་མེད་པ་བྱས་བྱས་རང་གི་སེམས་ཀྱི་གཏིང་ནས་ག་དུས་ཡིན་ན་བསྔོ་བ་སྨོན་ལམ་དེ་འདྲས་རྒྱག་དགོས་རེད། ཚིག་འདི་དཔེ་མི་སྲིད་ཡོད་མ་རེད་པས། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་བྱེད་ཕྱིར། ཕངས་པ་མེད་པར་གཏང་བར་བྱ། རང་གི་ལུས་དཔེར་ན་ང་རང་ཚོ་བླ་མ་མཆོད་པའི་ལུང་ལ་དེ་འདྲས་འདུག་གས། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ། བདག་གིས་འདི་ག་གཞན་ལ་བཏང་བ་ཡིས། བདག་གི་བདེ་བ་དང་དགེ་བ་དང་ཚང་མ་ལོ་ཨ་ནི་པའི་སེམས་ཅན་གཞན་ལ་བཏང་དགོས་རེད། གཞན་སེམས་ཅན་གཞན་ཟེར་མཁན་དེ་ད་པའི་གཙོ་ཆེན་པོ་ཞེ་པོ་ཅིག་བྱས་ནས་རང་ཟེར་མཁན་དེ་དེ་ནི་གཙོ་བོ་མ་ཡིན་པ་སེམས་ཅན་གཞན་ཟེར་མཁན་གཙོ་བོ་བྱས་བྱས། གཞན་ལ་ཨ་ནི་བསམ་བློ་བཏང་ཡག་གཞན་ལ་བསམ་ཤེས་བྱེད་ཡག་གཞན་ལ་རོགས་རམ་བྱེད་ཡག་འདི་ཡིན་ན་ད་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་དོན་ནང་ནས་རྩ་དོན་ཅིག་རེད་པས། ཆོས་ཀྱི་སྙིང་པོའི་ནང་ནས་སྙིང་པོ་ཅིག་རེད་པས། ག་དུས་ཡིན་ན་སེམས་པ་བཟང་པོ་གནང་བྱས་བྱས་གཞན་ལ་བསམ་ཤེས་གཞན་ལ་བསྟུན་མཁས་ཟེར་མཁན་འདི་ཡིན་ན། ཆོས་ཀྱི་ཟེར་མཁན་དེ་ང་རང་ཚོ་ཆོས་དེ་འགྲོ་དང་མ་འགྲོ་ཟེར་མཁན་དེ་འདི་འདྲའི་བསམ་བློ་བཏང་བ་ཡིན་ན་ད་ཆོས་རྣམ་དག་ཏུ་འགྲོ་བཞག་གི་ཡོད་རེད་པ། ད་ང་ལ་ཡོང་བ་ཤོག་ང་སྐྱིད་པོ་ཡོང་བ་ཤོག་ང་བདེ་པོ་ཡོང་བ་ཤོག་ངའི་ཁྱིམ་ཚང་ཕུན་སུམ་ཚོགས་པ་ཡོང་བ་ཤོག་བཀྲ་ཤིས་པ་གང་ག་ང་ལ་ཡོང་བ་ཤོག་དེ་འདྲའི་བསམ་བློ་བཏང་ཚར་བ་ཡིན་ན་ད་ཡིན་ན་རང་གཅེས་འཛིན་ཟེར་མཁན་དེ་ཁོ་སྒེར་སེམས་ཟེར་མཁན་ཁོ་རྩ་བ་ཐུག་རེད་པས། རྩ་བ་ཐུག་ཡིན་ན་དེ་ལས་སྐྱེ་བའི་ཡན་ག་ལོག་མ་ཚང་མ་ཐུག་རེད་པས། དེ་ད་ང་རང་ཚོ་དུས་རྒྱུན་དུ་ལྷག་ཏུ་མང་ཚོགས་རྣམ་པ་མང་ཚོགས་ཏོག་ཙམ་ཡོད་རེད་པ། མང་ཚོགས་ཏོག་ཙམ་ཕེབས་ཡོད་པ་ཡིན་ཙང་ང་རང་ཚོ་དུས་རྒྱུན་དུ་ནས་ང་རང་ཚོ་བོད་མི་རིགས་ལ་གོམས་སྲོལ་ལུགས་སྲོལ་ག་རེ་བ་རེད་ཟེར་ན། ག་དུས་ཡིན་ན་ལོ་ལྟར་རེ་བཞིན་ཨ་ནི་པའི་དགེ་འདུན་གདན་འདྲེན་ཞུས། ཞབས་བརྟན་གནང་། སྒྲུབ་མཆོད་རེད། སྨན་བླ་རེད། བརྒྱ་བཞི་ལ་སོགས་པ་རེད། ཨ་ནི་པའི་སངས་རྒྱས་ཀྱི་བཀའ་བསྒྲགས་འབུམ་བརྒྱད་སྟོང་ལ་གཟུངས་བསྡུས་ལ་སོགས་པ་དེ་འདྲའི་བསྒྲགས་ཡག་པོ་ཞེ་དྲག་གནང་གི་ཡོད་རེད། རེད་པ། སོ་སོ་ཡང་ཕྱག་འཚལ་སྐོར་སྐྱོང་རེད་འདུག་པ། ཅིག་ཁ་འདོན་དགེ་སྦྱོང་ཡིན་ན་ག་རེ་ཡིན་ན་ཡག་པོ་གནང་གི་ཡོད་རེད་པ། ཡིན་ནའང་ང་ཚོ་ལ་འབྲས་བུ་དེ་ཙམ་དེ་ཙམ་རང་མངོན་གསལ་དོད་པོ་ཡོང་རྒྱུ་མེད་དེ་འགའི་འདྲ་པོ་ཅིག་དང་། ཨ་ནི་ཨེ་ལས་ཀྱང་ཡོང་རྒྱུ་འབད་ར་འདྲ་པོ་ཅིག་སྟབས་མི་འགྲིག་པ་འདྲ་པོ་བྱ་དེ་ནི་ཁ་ཆག་སྣ་རལ་ཡོང་རྒྱུ་འབད་ར་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་གས། འོ་འདི་ཐམས་ཅད་ཨ་ནི་ང་རང་ཚོ་དངོས་གནས་བསམ་བློ་ཡག་པོ་བཏང་དགོས་ཡ་ཡོད་རེད་པ། བསམ་བློ་ཡག་པོ་བཏང་དགོས་ཡ་ཡོད་རེད། འདི་ཚོ་ཆོས་ལ་ནུས་པ་མེད་པ་འདྲ་པོ་དང་ཨ་ནི་དོན་ཚོ་དེ་འདྲ་ཡིན་གྱི་མ་རེད། དེ་ལྟར་དངོས་གནས་ང་རང་ཚོ་སེམས་པའི་འཁྱེར་ཕྱོགས་དེ་ཏོག་ཙིག་ད་འགྲིག་གི་ཡོད་མ་རེད་པས། དང་པོ་ཞུས་ན་སེམས་པའི་འཁྱེར་ཕྱོགས་དེ་ཏོག་ཙིག་ད་རང་གཤིས་ཚ་པོ་འདྲ་པོ་དང་སྒེར་སེམས་ཚ་པོ་འདྲ་པོ་གཅེས་འཛིན་འདི། འདིས་ཀུན་ནས་བསླངས་འགྲོ་དུས་ཨ་ནི་འབྲས་བུ་ཁེ་ཡོང་རྒྱུ་ཡོད་མ་རེད་པ། འདི་རྩ་བ་ཐུག་གི་རེད། རང་གཅེས་འཛིན་སྒེར་སེམས་རང་གཤིས་ཚ་པོ་ང་མ་གཏོགས་བསམ་རྒྱུ་མེད་དེ་འགའི་དེ། བཀྲ་ཤིས་པ་ཕུན་སུམ་ཚོགས་པ་བྱ་བ་ལམ་འགྲོ་ཐམས་ཅད་ང་ལ་བྱུང་རོགས་བྱས་ན། བཀྲ་མི་ཤིས་པ་ཆག་སྒོ་ཉེན་ཁ་གང་ག་ཁོ་ལ་བྱུང་རོགས་བྱས་ན་བསམ་བསྡད་མཁན་གྱི་ད་ང་ཚོ་སེམས་ཀྱི་གཞི་ལ་འདི་ཡོད་རེད་པ། སེམས་ཀྱི་གཞི་དེ་ཡོད་དུས་ཁ་ལ་ཨ་ནི་ང་ཚོ་བྱ་བ་ཞབས་བརྟན་བྱེད་པ་ཡིན་ན། ད་ང་སྐྱིད་པོ་ཡོང་ང་ཤོག་ང་ཚོང་ལམ་འགྲོ་ཡོང་ང་ཤོག་ང་ཕུན་སུམ་ཚོགས་པ་ཡོང་ང་ཤོག་ང་མ་གཏོགས་ཅིག་ལ་དེ་ཁག་པོ་རེད་པ། འདི་ཨ་ནི་གང་ཅི་ལོག་སུབ་བཏང་གི་ཡོད་རེད་པས། དེ་ཡིན་ད་ང་ཚོ་ག་དུས་ཡིན་ན་ཞབས་བརྟན་གནང་གི་ཡིན་ན་འདྲ། རང་གི་ཕྱག་འཚལ་སྐོར་སྐྱོང་གནང་གི་ཡིན་ན་འདྲ། ཁ་འདོན་དགེ་སྦྱོར་གནང་གི་ཡིན་ན་འདྲ། ག་རེ་གནང་གི་ཡིན་ན་སེམས་པ་མིག་རྒྱང་རིང་ཙམ་བྱས་བྱས། ཕར་མཐོང་རྒྱ་ཆེ་ཙམ་ཅིག་བྱས་བྱས། ཕར་དངོས་གནས་སེམས་ཅན་ཐམས་ཅད་བསྟན་པ་སྐྱེ་བ་འགྲོ་བ་བདེ་བ། སེམས་ཅན་ཐམས་ཅད་བདེ་བ་ཡོང་བར་ཤོག་སེམས་ཅན་ཐམས་ཅད་སྡུག་བསྔལ་མ་ཡོང་བར། བསྟན་པ་སྤྱིའི་སྐུ་རིམ་གྱི་ཆེད་དུ། བསྟན་འགྲོ་སྤྱི་ལ་ཕན་པའི་སྐུ་རིམ་གྱི་ཆེད་དུ་ངས་དེ་རིང་ཞབས་བརྟན་ཅིག་ཞུ། དགེ་འདུན་གདན་འདྲེན་ཞུ། སྒྲུབ་མཆོད་ཕུལ། སྨན་བླ་འདོན། ཨ་ནི་ཆུན་པོ་ག་རེ་ད་ག་རེ་བྱེད་ཀྱི་ཡིན་ན་ཡང་། ག་དུས་ཡིན་ན་དེ་འདྲ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་པས། དཔེ་མི་སྲིད་གལ་ཆེན་པོ་རེད། དེ་ལྟར་མ་ཡིན་པ་ད་རང་གཅིག་པོ་བསམ་བློ་བཏང་བསྡད་པ་ཡིན་ན་ད་ག་རེ་ཡིན་ན་ཡོང་རྒྱུ་ཞེ་པོ་ཡོད་མ་རེད། ད་ང་རང་ཚོ་ལ་ག་འདྲས་བྱས་པ་ཡིན་ན་སློབ་གཉེར་རྒྱག་མཁན་ཅིག་ང་རང་ཚོ་གྲྭ་པ་ཡིན་ན་ད་ག་ནང་བཞིན་རེད། མི་ཚེ་གཅིག་གི་རིང་ལ་གྲྭ་ཆས་གོན། མི་ཚེ་གཅིག་གི་རིང་ལ་མགོ་རིལ་རིལ་བྱས་བསླབ་པ་སློབ་གཉེར་བརྒྱབ། ཨ་ནི་དཔེ་དངོས་གནས་དགེ་བཤེས་བཏང་དུ་བ་དཔེ་རྩེར་སོན་པ་ཡིན་ན་ཡང་ད། སེམས་པ་འདི་ཨ་ནི་སྒེར་སེམས་དང་རང་གཅེས་འཛིན་དང་དེ་དཔེ་དེ་འདྲའི་ནང་ཤ་སྟག་མི་འདུག་མེད་ན་ད་དེ་ལ་ཡོང་རྒྱུ་ཞེ་དྲག་ཡོད་མ་རེད་པ། རྩ་བ་ཐུག་ཡིན་ན་དེ་ལས་སྐྱེ་བའི་ཡན་ག་ལོག་མ་ཚང་མ་ཐུག་བྱས་པ་རེད། རེད་པ་ཡ། ཆོས་ཀྱི་བླང་དོར་བསམ་པ་བཟང་ངན་ཡིན། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་སོ། ཆོས་རྣམས་ཀུན་གྱི་ཡིད་འགྲོ་ཞིང་། ཡིད་འགྲོ་ཡིད་ཀྱི་གཙོ་བོ་ཡིན། དེ་འདྲས་མ་རེད་པ་ལ། དེ་འདྲས་གསུངས་པ་རེད་པ་ལ། ཚེ་འདི་གང་བྱེད་འབྲས་བུ་དེ་རང་བྱེད། ཕྱི་མ་གང་བྱེད་དམྱལ་བ་བྱེད། ཡི་དྭགས་བྱེད། དུད་འགྲོ་བྱེད་གསུང་གི་འདུག་ག་དེ་འདྲ་གསུང་གི་འདུག་ག་དེ་འདྲ་གསུང་གི་འདུག་དེ་ཡིན་ཙང་ང་ཚོར་འབྲས་བུ་གཡུར་དུ་ཟ་བ་ཡོང་དང་མ་ཡོང་དང་། དངོས་གནས་ཚེ་འདི་ལ་ལུས་སྐྱིད་སེམས་སྐྱིད་ཡོང་དང་མ་ཡོང་ཟེར་མཁན་དེ་བསམ་པའི་འཁྱེར་ཕྱོགས་ལ་ཁོ་ར་རག་ལས་སོང་བ་རེད། བསམ་པ་འཁྱེར་ཕྱོགས་ལ་ཁོ་ར་རག་ལས་སོང་བ་རེད། ཆོས་བྱེད་པ་ལ་ནུས་པ་ཡོད་དང་མེད་ཟེར་མཁན་དེ་ཆོས་བྱེད་པ་ལ་བརྟེན་ནས་ཕན་ཡོན་ཆེན་པོ་ཡོང་དང་མ་ཡོང་དེ་རང་གི་སེམས་པའི་འཁྱེར་ཕྱོགས་དེ་ལ་རག་ལས་པ་རེད་བ་ལ། ལ་རག་ལས་པ་རེད། དེ་ཡིན་ཙང་དངོས་གནས་ད་ག་རེ་གནང་བ་ཡིན་ན་ཕར་ས་ཆོད་ཆེ་ཙམ་འདྲ་མིག་རྒྱང་རིང་ཙམ་འདྲ་བ་ཅིག་ང་དང་ང་ཡི་ཟེར་མཁན་དེ་ཁོར་ཡུག་ཆུང་ཆུང་དེ་གཅིག་པོ་བསམ་བློ་བཏང་མ་བསྡད་པ་བྱས་བྱས་བྱས་ག་དུས་ཡིན་ན་ཕར་མིག་ད། ཕར་ཅིག་ག་རེ་ཟེར་དགོས་ན་ད་མིག་རྒྱང་རིང་ཙམ་འདྲ་པོ་བྱས་བྱས། སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་བར་ཤོག་ངས་དེ་རིང་ཆུ་མིག་ཏིང་གཅིག་ཕུལ་བ་ཡིན་ན། ཆུ་མིག་ཏིང་གང་ལ་ཕུལ་བ་ཡིན་ན། འདི་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་བར་ཤོག་སེམས་ཅན་སྡུག་བསྔལ་མ་ཡོང་བར་ཤོག་བསྟན་པ་དང་འགྲོ་བ། བསྟན་པ་རྒྱས་པ། འགྲོ་བ་བདེ་བ། བསྟན་འགྲོ་སྤྱི་ལ་ཨ་ནི་ཕན་ཐོགས་པར་ཤོག་བསམ་པ། དེ་འདྲའི་བསམ་པ་ཅིག་གིས་ཆུ་མིག་ཅིག་ཕུལ་བ་ཡིན་ན། དེ་འདྲའི་གནང་བ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བ་ལ། ཡག་པོ་ཞེ་དྲག་ཡོད་རེད། སྐྱེས་བུ་དམ་པའི་སྨོན་ལམ་དེ་འདྲ་ཤ་སྟག་རེད་འདུག་ག་ལ། སྐྱེས་བུ་དམ་པའི་ཁོ་རང་ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་སེམས་ཅན་གཞན་ལ་ཤ་སྟག་བསྔོ་བཞག་གི་འདུག་ག་སྨོན་ལམ་དེ་སེམས་ཅན་ལ་བདེ་སྐྱིད་འབྱུང་བར་ཤོག་སེམས་ཅན་སྡུག་བསྔལ་མ་ཡོང་བར་ཤོག་འདི་ཤ་སྟག་གསུང་གི་འདུག་ག་དུས་དང་རྣམ་པ་ཀུན་ཏུ་ཁོ་རང་གི་དགོངས་རྒྱུ་འདྲ་པོ་བྱས། དྲན་རྒྱུ་འདྲ་པོ་བྱས། བསམ་རྒྱུ་འདྲ་པོ་བྱས། ད་སེམས་ཅན་མ་གཏོགས་མེད་བསྡད་པ། དུས་དང་རྣམ་པ་ཀུན་ཏུ་སེམས་ཅན་ལ་མ་གཏོགས་བསམ་རྒྱུ་མེད་བསྡད་པ་དེ་འདྲས་རེད་བ་ལ། དེ་འདྲས་རེད་བ། དེ་ཡིན་ཙང་ང་རང་ཚོ་འདི་གལ་ཆེན་པོ་ཞེ་པོ་རེད། ད་དངོས་གནས་ལྷག་ཏུ་གང་ཞུ་ཡ་འདི་ཐེག་པ་ཆེན་པོའི་ཆོས་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་རེད། ཐོག་མཐའ་བར་གསུམ་དུ་ཨ་ནི་སེམས་ཅན་གཞན་གལ་ཆེ་བ་ཡིན་པ། སེམས་ཅན་གཞན་ལ་ཨ་ནི་བསམ་ཤེས་བྱེད་དགོས་ཡ། བསྟུན་མཁས་བྱེད་དགོས་ཡ། གཞན་ལ་བསམ་བློ་བཏང་དགོས་ཡ། ཕན་བདེ་སྒྲུབ་དགོས་ཡ། སྨོན་ལམ་ཚུན་ཆད་ནས་དེ་བྱེད་དགོས་ཡ། དེ་ཤ་སྟག་ཐེག་པ་ཆེན་པོའི་ཆོས་ཀྱི་ནང་དོན་དེ་ཤ་སྟག་རེད་བ་ལ། དེ་ཤ་སྟག་རེད། དེ་ཡིན་ཙང་ཁྱེད་རྣམས་ག་དུས་ཡིན་ན་ཆོས་ཉན་བཤད་བྱས་འདི་འདྲས་བྱས་པ་ཡག་པོ་ཞེ་དྲག་རེད་དེ། ནང་སེམས་ཀྱི་སྟེང་ནས་དངོས་གནས་འགྱུར་འགྲོས་འདྲ་པོ་ཏོག་ཙམ་མ་བཏང་བ་ཡིན་ན་དེ་ནི་ཕན་ཐོགས་ཞེ་པོ་ཡོད་མ་རེད་བ་ལ། ཞེ་པོ་ཞེ་པོ་བརྒྱ་ཚར་སྟོང་ཚར་མང་པོ་ཐོས་པ་ཡིན་ན་དེ་ནི་ད་ཐོས་གྲགས་མང་ལ་སྒོམ་གྲགས་ཉུང་བ་ཆོས་སྒྲུབ་སོང་བའི་རྒྱུ་ཟེར་གྱི་རེད། རེད་བས། རེད་བ། དངོས་གནས་རེད། ཞེ་དྲག་ཐོས་པ་མང་དྲགས་ནས་ཉམས་ལེན་འདྲ་པོ་དང་ལག་ལེན་འདྲ་པོ་རྩ་ནས་མ་གནང་བ་ཡིན་ན་ཨ་ནི་ཐོས་པ་བྱས་པ་དེ་ཕལ་ཆེར་ཕལ་ཆེར་ད་དེ་ཡག་པོ་རང་ཆགས་མ་རེད་བ། ཕལ་ཆེར་ཕལ་ཆེར་ཁེ་ལས་གྱོང་ཆེ་ཆེ་ཆགས་ཀྱི་རེད། སྔ་མ་ཡིན་ན་དད་པ་དག་སྣང་ཡོད་དེ་གའི་ག་རེ་ཡིན་ན་དངོས་གནས། ད་དབང་རྟུལ་དད་པའི་རྗེས་འབྲང་བྱས་ན་ཁོ་དད་པ་དག་སྣང་ཡག་པོ་ཡོད་རེད་བ། ད་ག་ཙམ་སོང་དུས་ག་ལ་དེ་ཚོ་དབང་རྟུལ་དད་པའི་རྗེས་འབྲང་དེ་ནས་བུད། ཨ་ནི་དད་པ་དག་སྣང་དེ་བརླག་ཨ་ནི་ཡག་པོ་རྩ་ནས་ཆོས་གཞི་འདྲ་པོ་བྱས་མ་ཚུགས་པ་བྱས་དེ་འདྲ་ཆགས་འགྲོ་གི་རེད་བ། དེ་འདྲ་ཆགས་ན་སྤྱང་མདོག་གྲུང་མདོག་སྒུར་མདོག་གི་གླེན་པ་ཟེར་མཁན་དེ་ཆགས་པ་རེད་བ། དངོས་གནས་མི་ཚེ་རི་ལ་བསྡད་ན་རི་དྭགས་ངོ་མ་ཤེས་ཟེར་མཁན་དེ་དངོས་གནས་ཆགས་པ་རེད། མི་ཚེ་གཅིག་གི་རིང་ལ་རི་ལ་བསྡད་པའི་སྐད་ཆ་རེད། ཆོས་བྱེད་པའི་སྐད་ཆ་རེད། མི་ཚེ་གཅིག་ཆོས་པའི་མིང་གིས་ཁྱེར་བསྡད་པ་རེད། ཨ་ནི་ད་ག་ལ་ཐ་མ་སླེབས་དུས་ག་ལ་ཨ་ནི་དངོས་གནས་ད་འདི་འཁྱེར་རྒྱུ་ཡོད། འདི་རྣམ་པར་དག་པ་ཅིག་ད་འདི་ཕན་དུ་ཡོད། འདི་བྱས་ཡོད་བསམ་བསམ་བྱས་ད་མེད་སོང་བ་ཡིན་ན་ད་མི་ཚེ་རི་ལ་བསྡད་ནས་རི་དྭགས་ངོ་མ་ཤེས་ས་རེད་པས། འོ་དེ་འདྲ་ཆགས་ཀྱི་རེད་བ། ད་དངོས་གནས་འགྱུར་འགྲོས་བཏང་ཡ་འདི་ནང་སེམས་ཀྱི་སྟེང་ནས་དངོས་གནས་འགྱུར་འགྲོས་ཡག་པོ་ཞིག་བཏང་། ཆོས་འདི་ཚོ་ཞུས་པའི་དགོས་དོན་སྙིང་པོ་དེ་ལ་སེམས་པ་བཟང་པོ་ཅིག་ཡོང་ཡ་བསམ་བློ་བཏང་། སེམས་པ་བཟང་པོ་ཅིག་ག་དུས་ཡིན་ན་གཞན་ལ་ཨ་ནི་པའི་སེམས་པ་ནག་པོ་བྱེད་ཡ་དེ་སྤང་གང་ཐུབ་ཅི་ཐུབ་བྱས། དེ་མ་གནང་། གཞན་ལ་ཕྲག་དོག་མ་བྱེད། གཅིག་གིས་གཅིག་ལ་འགྲན་སེམས་མ་བྱེད།